ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ཁ་ས་བུ་སྐྲ་གཏུབ་འོ་བསམ་ས། ཁོ་ལོ་1་ཟིན་ཚར་རེད་ནས་ང་ཚོ་བོད་པ་བུ་ལ་ལོ་1་ཟིན་ན་བུ་ཡིན་གཅིག་མིན་གཅིག་ཁ་ལ་སྐྲ་གཏུབ་འོ་ལབ་ད། ཨ་ནི་མ་གཞི་ནི་དབྱར་ཁ་ལ་ཏི་སི་སྐྲ་མེད་ན་ཡག་ཡོད་རྒྱུ་འགྲོ་ཞིག་འདུག་ཚ་བ་ཚིག་འདྲ་ཕྱིན་ན་ང་ཚོ་བདེ་བོ་ཞིག་འདྲ་མི་འདུག་ཨ་ནི་བསོད་ནམས་ལས་དེ་སྐྲ་ཆུང་ཐུང་ཐུང་ཞི་མོ་ལ་འདི་གཏུབ་བཞག་ཡོད། འོན་ཏེ་ཏི་སི་ད་དུང་ཏི་སི་ཅིག་གཏུབ་འོ་འདུག་ཨ་ནི་དེ་རིང་ཨ་མ་ཡི་བུ་གཉིས་ཆ་ལོ་སྐྲ་གཏུབ་ཡ་ཡིན་ད། དེ་བྱས་ནི་དེ་ཤུགས་ལ་ང་ཚོ་འདི་ཁ་ས་ངས་ཁ་ཚ་ཉི་མ་ཁོ་གཉིས་ལ་དུག་ལོག་གསར་པ་དབྱར་ཁ་གོན་ཡ་དུག་ལོག་གསར་པ་ཡ་འདི་ཉོས་ཡིན་པ། འོང་འདི་ཚོ་ནི་ཊ་རའི་བྱེད་འོ་བསམ་སོང་། ཡ་ནི་ངས་སྐྲ་གཏུབ་བཞག་འོ་ད་ཁོ་གཉིས་ཀྱི། ཁོ་གཉིས་དེ་འདི་ལ་བསྡད་བསྡད་བཞག་དེ། ཁོ་གཉིས་ཆ་སྐྲ་གཏུབ་ཡ་རེད་དེ་རིང་། ཡ་པཱ་ལགས་ང་འདི་གསུང་རོགས་བྱེད་ཨ་ལོ་ཁྱོད་རང་། ཨོ་ཁེ། ངས་གཅན་ཚ་ཁྱེར་ཡིན། ཅང་། ད་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀུན་བདེ་དགུ་བདེ་ཞིང་སྙིང་རྗེ། ཡ་ལ་ངའི་བུ་ཡ་ལ། ཁོ་ལྷོད་ལྷོད་བསྡད་ཡ་ཆེད་དུ་འདི་ཁ་ས་ཁོ་མོ་བལ་དེ་བཤད་པ། མ་མ་པོ་རོ་ཕེ་ཤ་ནལ་རེད་ད། ངོ་མ་ངའི་ཁ་ཅིག་སྐྲ་པའི་གཏུབ་རྒྱུ་བི་ཌིའོ་གཅིག་པའི་བཟོས་ཡོད་བསམ་སོང་ཙང་། བསོད་ནམས། ཨ་ཅེ། ག་རེ་ག་རེ་རེད། ཨ་ད། རྒྱབ་ལོགས་ལ་རྒྱབ། ང་ག་འདྲ་ཞིག་བལྟས་ཡག་པོ་ཞིག་མཐོང་གི་མི་འདུག་ད། ཅི་ཟེར། ཁྱོད་ཕ་ཇོ་ལོ་བསྡད་ན་ཡག་སར། ཨོ་ཡ། དེ་རིང་ཅི་སྐྲ་གཏུབ་ལ། ཁོ་ད་ལྟ་རང་གཉིད་ཁུག་བྱས་ཡར་ལངས་རྒྱུ་རེད་བ་ད་ད། སྐྲ་ཏིས་མ་ཤི་མིན། ཨ་ཤི་ཨ་ཤི་ཤི་ཤི་ཟེར་ན་ཅི་མ་ཤི། ཅི་མ་ཤི། ཅི་མ་ཤི་ཅི་མ་ཤི། ཨ་མ་འགོ་བཙུགས་ཡིན་ད་ད། ཨོ་ཡ་ད་ད་གཏུབ་ཡོད་ད། ངུ་རེ་བུ་ཆང་ཆང་སོང་ཡ། ཏིས་ཤེས་གོ་སར་གོ། ངས་ཁོ་འདི་ཡག་པོ་བསྡད་ཀྱི་རེད་བསམ་མ་སོང་གི། ཡག་པོ་བསྡད་སོང་ཅེས་ངུ་མ་སོང་། ཡག་པོ་འདུག་ཨོའི་ཕོ་སེ། ལ་བཀྲ་ཤིས་བདེ། ཕོ་སེ། ཉི་མ་ནང་ལ་ད། ཁོ་གཙང་མ་ས་བ། ད་སུ་ན་ཡིན་ད་ལོ། སུ་ན། ད་དུ། ཨོ་ཁེ། ད་བུ་སྐྲ་གཏུབ་ཚར་སོང་། ད་བུ་མོ་སྐྲ་གཏུབ་ཡ་ཡིན་ད། སྐྲ་ཡག་པོ་ཅིག་ཤེས་རྒྱག་ལོ་མ་མོ། ཉིད་ད་མ་མ་འདི་ཀ། མ་ཤི་ནི་ཡག་པོ་སོ། ཨ་བི་བི་ཡུ་ཅི་ཅུང་ཅི། ཅི། སེ་ན་མ་མོ་ད་ད་ནོ་ནོ་ནོ། མགོ་ཡ་ཀྱ་མགོ་ཡ་ཀྱ་ཀྱ། མ་མོ་ད། མ་མོ་ད། ད་དུང་ད། ཨ་ལ་ཨིན་ཏེ་སྟེ་ཨ་སེ་ན་ག་ལེ་ཨིན་ཏེ་སྟེ་ཨ། མིག་བཙུམ་མ་སེ་ན། ཨ་མ་ད་ད། སེ་ནམ་ད། སེ་ཨ་མ་ད་ད། ཡག་པོ་འདུག་ཨ། ད་འདི་བྱམས་བརྩེ་འདི་འདུག་ཤག་མ་མ་ད། མིག་བཙུམ། མ་མ་ད་ད། ཧི་རོ། ཧི་རོ་ད་ད། ཝ་སི་ན། འགྲིག་ད་ཕ་ཆེ་འགྲིག་ས། འགྲིག་ས་ཡ་ད་ཅི་ཅི་ད་ད། པ་པ་ད་ད། པ་པ་ད་སི་ནམ་པ་པ་ད་ད། འགྲིག་ད་ཅི་ཏི་སི་ག་འགྲོ་ཡ་མང་དྲགས་མི་འདེ། འགྲིག་ད་འགྲིག་ད། ད་ད་རེད། འགྲིག་ད་ད་ཤི་ད་མ་ཐུ། མང་ད་ན་ཉིན་ཅུ་ཚང་མ། ཨ་ད་མ་མོ་སྐྲ། ཨ་ཡ་ད་ཁོ་གཉིས་སྐྲ་བཏུས་ཚར་སོ། ནི་ཁོ་གཉིས་ངས་དེ་ཚོ་གཙང་མ་བཟོ་བྱའོ། ཁོ་གཉིས་གཟུགས་པོ་བཀྲུས་ནི་ང་ཚོ། ཁོ་གཉིས་དུག་ལོག་དེ་ཚོ། དུག་ལོག་དེ་ཚོ་གོན་ཡ་ར། ད་ཁོ་གཉིས་གཟུགས་པོ་བཀྲུས་ཚར་ཡིན། གཟུགས་པོ་བཀྲུས་ཚར་ཡིན། ང་ཚོ་ཉལ་ཁང་བུ་ལ་ཡོད་དེ་དུག་ལོག་རྒྱག་ཚུལ་ད་ལྟ་བ་ལ། ས་ན། ཡ། གཟུགས་པོ་བཀྲུས་ཡིན་པས། ཝི། ཡ་ལི་ནེ། ད་ང་ཚོ་དུག་ལོག་གོན་དགོས་ལོ། ཝི། ངའི་དུག་ལོག་འདི་ནི་ཁྱོད་ནི་པ་པ་ཡི་ཕེ་ནི་ཡ་ཀེམ་ར་རྒྱག་ཨོ་ཀེ། ཡ། རེ་ཌི། ལེགས་སོ། སི་ན་ལེགས་སོ། ཨོ་ཝ། སི་ན། ཡ། ཌན་སི་མུབ་སྟོན་ད། ཨོ་ཡ། ད་བེ་བེ་མེག་ཤོ་ལ། ལེ། བེ་བེ་མེག་ཤོ། ཡོ་པ་པ་ཀྲུ་ལ་ཅི། ཡོ་པ་པ་ཚ་ལ་ཅི། པ་པ་ཧའི། ཧ་ལོ། ཡ་ད་ལ། བེ་བེ་ཧ་ལོ་ལ། བེ་ཧ་ལོ་ལ་ད། ཕོ་སར་གཅིག་པུ། ཨ་མ། ཡ་ད་དུག་ལོག་བརྗེ་རྒྱག་དུག་ལོག་བརྗེ་རྒྱག་དུག་ལོག་བརྗེ་རྒྱག་ཡ་དུག་ལོག་བརྗེ་རྒྱག་ཤོ་ཤོ། ཝ། སྐོར་ར་ཞིག་རྒྱག་ཟིན། སྐོར་ར་ཞིག་རྒྱག་ཞིག་སྐོར་ར་རྒྱག་ང་ད་བེ་བེ་ཁྲིད་ཤོག་ཡ་བེ་བེ་ཁྲིད་ཤོག་ཡ་བེ་བེ་ཁྲིད་ཤོག་བེ་བེ་ཁྲིད་ཤོག་ཨ་ལ། མིག་ཤེལ་རང་འཇགས་རེད། རང་འཇགས་ཕར་རྒྱུག་དང་ཕར་རྒྱུག་མ་མ་ལ་སྒོ་དང་སྒོ་སྒོ་ཅིག་ག་ལེ་ག་ལེ། ཨོའེ། ཨོའེ། ཅེས། ངས་ཤོག་པར་རྒྱག་ཤོག་སི་ཊའིལ་འདུག་ཅིག་ཅེས། མ་མ་དེ། དེ། དེ་དེ་ད་ད། བེ་བེ་མེག་སི་བུམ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 ། བུམ་བུ་ཚི་ད་ད། ད་རྒྱུག་པ་ཤོག་སི་མིང་ཀོ་སི་ཊམ་གྱི། ག་ཅི་རྒྱོ། ཁོ་ཅེ་སི་མིང་ཀོ་སི་ཊམ་རེད་ཁོ་དུང་དེ། ད་ཨ་ཝ་ཅི་སི་ན། ཨ་ཝ། À bientôt. Thanks for watching. ཅེ་ཨ་ཝ་ཅི་བེ་བེ་དེ་དེ་ཤོད་ད། ཨ་ཝ། བེ་ལ་པ་པ་ཨ་ཝ་ཅི། ཨ་ཝ། ད་ད་ཅི་ལ་བ་ཅང་དེ། ཨ་ཝ་ཅི། ཨ་ཝ། À bientôt. À bientôt. བེ་བེ་མེག་སི་དེ་ཨུ་ཨ་ཅི་ཤོད།